བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་གཟིགས་མཁན་ཡོངས་ལ་འཚམས་འདྲི་དང་སྦྲགས། ད་རིང་གི་ལས་རིམ་འགོ་འཛུགས་ཞུ་གི་ཡིན། ད་རིང་བོད་རྒྱལ་ལོ་2143རབ་གནས་མེ་སྤྲེལ་ལོའི་བོད་ཟླ་8པ་ཁྲུམས་སྟོད་ཟླ་བའི་ཚེས་པ་5དང་། ཕྱི་ལོ་2016ལོའི་ཟླ་བ་10པའི་ཚེས་པ་6གཟའ་ཕུར་བུ་ལས་རིམ་སྙན་སྒྲོན་ཞུ་རྒྱུའི་ནང་དུ། བཞུགས་སྒར་དུ་ཉིན་བཞིའི་དབུ་མ་400པའི་གསུང་ཆོས་མཇུག་སྒྲིལ་བའི་སྐོར་དང་། སྤྱི་ཟུར་ཤར་གླིང་བསྟན་འཛིན་ཟླ་སྒྲོན་ལགས་ཕྱི་དྲིལ་ལས་ཁུངས་སུ་དྲིལ་བསྒྲགས་ལས་དོན་ཆེད་དྲུང་ཆེ་གནས་རིམ་ཚད་མཉམ་ཐོག་བསྐོ་གཞག་གནང་བའི་སྐོར། ཨ་རིའི་དོན་གཅོད་ཟུར་པ་དབུ་དཀར་ཚང་སྐལ་རྡོར་ལགས་བོད་མིའི་སྒྲིག་འཛུགས་དཔལ་འབྱོར་ལས་ཁུངས་ཀྱི་སྤྱི་ཚོགས་ཡར་རྒྱས་ཐེབས་རྩའི་འགན་འཛིན་དུ་བསྐོ་གཞག་གནང་བའི་སྐོར། དེ་བཞིན་རྒྱ་གར་གྲོས་ཚོགས་འོག་མའི་འཐུས་མི་སྐུ་ཞབས་ཤཱན་ཏ་ཀུ་མར་མཆོག་གིས་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་འདུའི་འགྲོ་ལུགས་ལ་བསྔགས་བརྗོད་གནང་བའི་སྐོར་བཅས་ཞུ་གི་ཡིན། གསར་འགྱུར་ཞིབ་ཕྲ་གཤམ་ལ་གཟིགས་རོགས་གནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འདས་པའི་ཉིན་གྲངས་བཞིའི་རིང་ནས་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ། ཐའེ་ཝན་གྱི་དད་ལྡན་ཆོས་ཞུ་བ་རྣམས་ནས་ཇི་ལྟར་གསོལ་འདེབས་ཞུས་དོན་ལྟར། སློབ་དཔོན་འཕགས་པ་ལྷས་མཛད་པའི་དབུ་མ་400པའི་གསུང་ཆོས་སྩལ་བ་དང་། ད་རིང་གཟའ་ཕུར་བུའི་ཉིན་ཆོས་ཞུ་བ་རྣམས་ལ་དབུ་མ་400པའི་བཀའ་ཆོས་ཀྱི་འཕྲོ་སྐྱོང་དང་། དེ་བཞིན་དགེ་བསྙེན་གྱི་སྡོམ་པ་འབོགས་ཆོག་དང་བྱང་ཆུབ་སེམས་དཔའི་སྡོམ་པ་འབོགས་ཆོག་སོགས་བཀའ་དྲིན་སྩལ་ཏེ། གསུང་ཆོས་མཇུག་སྒྲིལ་མཛད་ཡོད་པ་རེད། ཐོག་མར་སྔོན་འགྲོའི་བཀའ་ཆོས་སྩལ་སྐབས་400པ་ལས་བསོད་ནམས་མིན་པ་དང་པོར་ལྡོག། བར་དུ་བདག་ནི་ལྡོག་པ་ཆེ། ཐ་མར་ལྟ་ཞིག་ཀུན་ལྡོག་པ་ཞེས་གསུངས་པ་བཞིན། བསོད་ནམས་མ་ཡིན་པའི་ལས་རྣམས་ལྡོག་དགོས་པ་དང་། དེ་ནང་པ་ཙམ་མིན་པར་བྱམས་པ་དང་བརྩེ་བ་ཉམས་ལེན་བྱེད་མཁན་ཆོས་ལུགས་གཙོ་ཆེ་བ་ཚང་མས་དེ་ལྟར་ཉམས་ལེན་བྱེད་བཞིན་པ་དང་། འདི་ཆོས་དད་ཀྱི་སྐད་ཆ་མིན་པས་ཆོས་དད་མེད་མཁན་ཚོས་ཀྱང་དེ་ལྟར་བྱེད་དགོས་ཅེས་དང་། དེ་བཞིན་ཤེས་སྒྲིབ་ཀྱི་གཉེན་པོར་སྟོང་ཉིད་སྒོམ་དགོས་པ་སོགས་ཀྱི་བཀའ་ཁྲིད་སྩལ་ཡོད་པ་རེད། བར་དུ་བདག་ནི་ལྡོག་པར་བྱེད། ཐ་མར་ལྟ་ཞིག་ཀུན་ལྡོག་པ་ཟེར་ནས། ཉེས་པ་ཅིག་ཉེས་སྤྱོད་རགས་རིམ་ནས་ལྡོག་ནས། ཨེ་ནི། བྱང་ཆུབ་སེམས་དཔའི་སྤྱོད་པ་ཟབ་ལ་རྒྱ་ཆེ་བ་ད་དེ་ཚོའི་གྲས་དེ་ཨེ་ནི་བསླབ་ཡག་ཅིག་འདུག་སེ་འགྲོ་དགོས་ཀྱི་ཡོད་རེད། ས་དེ་འདྲ་ཡིན་དུས་ཙ་ནས་སྔོན་ལ་དང་པོ་བསོད་ནམས་མིན་པ་དང་པོར་ལྡོག་ཟེར་ནས། ད་ཅིག་གཞན་ལ་གནོད་འཚེའི་རིགས་ཀྱི་བྱ་བ་འདི་ཡི་འདི་ཨེ་ནི་སྡིག་པའི་ལས་རེད། སྡིག་པས་ཨེ་ནི་འབྲས་བུ་སྡུག་བསྔལ་ཡོང་ཡག་རེད། དེ་འདྲ་ཡིན་ཙ་ནས་བསོད་ནམས་མ་ཡིན་པའི་ལས་གསུང་ཡག་དེ་འདི་རེད། ད་དེ་ལྡོག་དགོས་རེད། བསོད་ནམས་མིན་པ་དང་པོར་ལྡོག། ང་རང་ཚོས་ཅིག་སྡིག་པ་མི་དགེ་བའི་ལས་ལ་ཨེ་ནི་བས་སྤྱོད་བཞིན་པའི་ཐོག་ལ་ཅིག་ཨེ་ནི་བས་བྱང་ཆུབ་སེམས་སྒོམ་གྱི་ཡོད་ས་རེད། ཨེ་ནི། ད་ག་ནང་བཞིན་གྱི་གསང་སྔགས་རྡོ་རྗེ་ཐེག་པའི་ལམ་སྒོམ་གྱི་ཡོད་ས་འདྲ་བཤད་པ་ཡིན་ན། ཨེ་ནི་ད་འདི་ཕལ་ཆེར་ག་ཚོད་རེད་བུ་རྫུན་མ་རེད་ཟེར་ཞིག་ལབ་ཐུབ་ཀྱི་རེད། ད་དངོས་གནས་དྲང་གནས་ཀྱི་ཆོས་རྣམ་དག་བྱེད་མཁན་ཞིག་ཡིན་ན་སྔོན་ལ་ཉེས་སྤྱོད་འདི་དེ་སྡོམ། དེ་ནས་བར་དུ་བདག་ནི་ལྡོག་པར་བྱེད་ཟེར་ནས། ཨེ་ནི་བདག་ཏུ་འཛིན་པ་ལྡོག་ཡག་དེ་བྱས། ཨེ་ནི་ཐ་མར་ལྟ་ཞིག་ཀུན་ལྡོག་པ་ཟེར་ནས། ཨེ་ནི་ཁ་སང་མ་གཞི་ཞུས་པ་ནང་བཞིན་རེད། དེ་ཡང་གོ་བ་ལེན་སྟངས་རང་མི་འདྲ་ཡོད་རེད་དེ། དེ་ཐ་མར་ལྟ་ཞིག་ཀུན་ལྡོག་པ་ཟེར་ཡག་དེ་གིས་ཨེ་ནི་ཉོན་མོངས་པའི་ཞགས་པའི་བག་ཆགས་དང་བཅས་པ་སྦྱོང་ཡག་ཟེར་ནས་སྦྱར་ཡིན་ན་ཏག་ཏག་བྱེད་ཀྱི་ཡོད་བཟོ་འདྲ་ཞིག་འདུག་ཟེར། དེ་འདྲ་ཡིན་དུས་ད་དང་པོ་བསོད་ནམས་མིན་པ་དང་པོར་ལྡོག་ཟེར་ཡག་དེ་འདུག་བསམ་བློ་ཞིག་བཏང་པ་ཡིན་ན། བསོད་ནམས་མ་ཡིན་པའི་ལས་ཟེར་བ་ནི་མི་ལ་ཡ་འཚེ་བ་བྱེད་ཡག་མི་ལ་གནོད་པ་བྱེད་ཡག་མི་ལ་མགོ་སྐོར་བཏང་ཡག་འོ་ད་བཤུ་གཞོག་གཏོང་ཡག་དབང་ཡོད་བཤད་ཡག་དེ་ཚོའི་གྲས་དེ་བསོད་ནམས་མ་ཡིན་པའི་ལས་རེད། སྔོན་ལ་རིམ་པ་དང་པོ་དེའི་དེ་ལྡོག་དགོས་ཀྱི་ཡོད་རེད། དེ་འདྲའི་གི་ད་བསོད་ནམས་མ་ཡིན་པའི་ལས་ལྡོག་ཡག་ཟེར་མཁན་དེ་ནང་པ་གཅིག་པོའི་སྐད་ཆ་མ་རེད། ད་འཛམ་བུ་གླིང་ཆོས་ལུགས་གཙོ་ཆེ་ཚང་མ་ལ་ད་གཙོ་ཆེ་ཟེར་དགོས་ཡག་དེ་ཡང་ཅིག་ལྷ་གསོལ་ཡག་བཟོ་འདྲ་ཀླུ་གསོལ་ཡག་བཟོ་འདྲ་དེ་འདྲའི་འདྲའི་གི་ཡང་ཅིག་པི་རི་མི་ཊིབ་དེ་འདྲའི་ཡོང་གི་འདུག་བ། ད་སྔ་མོ་སྔ་མོ་ད་ཅིག་དེ་འདྲའི་ད་དེ་ཚོའི་གྲས་ད་གནས་ཚུལ་ཁག་ཁག་རེད། ད་དེ་མིན་གྱི་ཅིག་ད་ཡེ་ཤུ་ཁ་ཆེ་ཧིན་དུ་ད་ཅིག་ཇུ་ལ་སོགས་པ་དེ་ཚོའི་གྲས་ཡང་སོ་སོ་སོའི་ལྟ་གྲུབ་ཅིག་བཤད་ནས་ཡོང་གི་ཡོད་རེད་པ། བྱས་ཙང་འོ་ད་ངས་ཆོས་གཙོ་ཆེ་ཟེར་དེ་ཟེར་གྱི་ཡོད། འོ་ད་ཆོས་གཙོ་ཆེ་དེ་ཚང་མ་ལོག་གི་བསོད་ནམས་མིན་པ་དང་པོར་ལྡོག་ཟེར་ཡག་གི་ཉམས་ལེན་དེ་དེའི་རིགས་ཀྱིས་བྱེད་ཀྱི་ཡོད་རེད། གང་ལྟར་ཆོས་ལུགས་གཙོ་ཆེ་གང་ལྟར་ཅིག་བྱམས་པ་དང་བརྩེ་བ་ཉམས་ལེན་གྱི་གཙོ་བོ་ལ་ཡང་བཟུང་མཁན་གྱི་ཆོས་ལུགས་ཅིག་ཡིན་ཕྱིན་ཆད་ལ་ཨ་ནི་ཅིག་བསོད་ནམས་མིན་པའི་ལས་ལྡོག་ཡག་དེ་ཕལ་ཆེར་ཡོད་རེད། ཡག་པོ་ཞིག་བྱས་པ་ཡིན་ན། ས་དེ་འདྲ་ཡིན་དུས། ཨེ་དེ་ཙམ་དུ་མ་ཟད་པའི་ཆོས་དད་མེད་མཁན་ཚོ་ཡང་ གཅིག་འཛམ་བུ་གླིང་འདི་སྒང་གི་ད་མི་དུང་ཕྱུར་70་ལྷག་ཙམ་ཡོད་བསྡད་པ་འདི་ཡིན་འདི། མིའི་སྤྱི་ཚོགས་ནང་བསྡད་ཡོད་རེད། ག་ཚོད་གྲོགས་པོ་མང་བྱུང་ན་ཡག་གི་རེད། སྐྱིད་ཀྱི་རེད། ད་དགྲ་ག་ཚོད་མང་ཡང་ཚོད་ཀྱིས་མ་སྐྱིད་པ་ཡོང་གི་རེད། ཉེན་ཁ་ཚ་ཡོད་རེད། ས་འདི་འདྲ་ཡིན་དུས་ཙང་ནས་བསོད་ནམས་མ་ཡིན་པའི་ལས་བསགས་ན་དགྲ་མང་པོ་ཡོང་གི་རེད། རེད་དང་ཨེ་ནི། བསོད་ནམས་མ་ཡིན་པའི་ལས་ཀྱི་ལྡོག་ཕྱོགས་མི་ལ་ཕན་པ་སྒྲུབ་ཡ། མི་ལ་ཞབས་འདེགས་སྒྲུབ་ཡ། མི་ལ་དཔེ་དངོས་གནས་དྲང་གནས་ཤ་ཚ་རྣམ་དག་བྱས་ནས་བྱས་པ་ཡིན་ན་གཉེན་མང་པོ་ཡོང་གི་རེད། ས་འཛམ་བུ་གླིང་གོ་རེ་སྒང་ལ་ཆོས་ཡོད་ནའི་རེད་མེད་ནའི་རེད། བསོད་ནམས་མིན་པའི་ལས་ལྡོག་དགོས་ཡ་དེ་འཛམ་བུ་གླིང་འདིའི་སྒང་འགྲོ་བསྡད་ཀྱི་འདུག་ག་ཨེ་ནི་རྒྱ་གར་གྱི་ད་གནའ་རབས་ནས་ཨ་ཧིམ་ས་ཨ་ཧིམ་ས་ཟེར་ནས་འཚེ་བ་མེད་པ་ཟེར་ཡ་དེ་ད་བསོད་ནམས་མེད་པ་དང་པོར་འདོགས་ཟེར་ཡ་དེ་སྒང་ལ་སླེབས་ཀྱི་འདུག་ག་བྱས་ཙང་ཀ་བསོད་ནམས་མེད་པ་དང་པོར་འདོགས་ཡ་ཟེར་མཁན་དེ་ཆོས་པའི་སྐད་ཆ་གཅིག་པོ་རེད་མི་འདུག་ག་ད་ཅིག་དུད་འགྲོ་ཚོ་ལ་ནི་བསོད་ནམས་མེད་པ་འདོགས་དགོས་རེད་ཟེར་ང་ཚོ་བཤད་དོན་ག་གེ་ཡོད་མ་རེད། ད་མི་དེ་ཡི་དེ་ག་ད་ག་ཚོད་ཐུབ་ཐུབ་ཀྱི་ཅིག་མི་བསད་ཨེ་ནི། དབང་ཡོད་བཤད། ཐུབ་ཚོད་བཤད། མགོ་སྐོར་བཏང་བྱས་འདི་ཡིན་ད་བསོད་ནམས་མ་ཡིན་པའི་ལས་ཡིན་པ་ཡིན་དུས་ཙང་ནས་འདི་ནི་འགོག་ཐབས་ཉུང་རུ་གཏོང་ཡ་ཅིག་ད་དེ་ང་ཚོ་ཚང་མ་རོགས་བྱེད་དགོས་རེད། དེ་བཞིན་༸གོང་ས་མཆོག་གིས་མི་དགེ་བཅུ་པོ་རྣམས་སྤོང་དགོས་པའི་གལ་གནད་དང་ཐོག་མར་ལུས་ངག་གི་ཉེས་སྤྱོད་སྡོམ་པ་དང་། གཉིས་པ་ཉེས་སྤྱོད་གང་ལས་བྱུང་བའི་ཉོན་མོངས་སྤོང་དགོས་པ་དང་མཐར་ཉོན་མོངས་ཀྱི་ཞགས་པའི་བག་ཆགས་སྤོང་དགོས་ཚུལ་བཅས་གསུངས་རྗེས་སྐོར་ལ་བཀའ་ཁྲིད་དང་བཅས་ཏེ་དགེ་བསྙེན་གྱི་སྡོམ་པ་ཡང་བཀའ་དྲིན་སྩལ་ཡོད་པ་རེད། ད་བྱས་ན་ངས་ལ་བསོད་ནམས་མེད་པ་དང་པོར་འདོགས་ཟེར་ནས་ད་གསུངས་བཞག་ཡག་གི། ད་ངས་ལ་ད་ཅིག་ཁྱིམ་པ་ད་ཅིག་ཐ་མལ་པ་ཅིག་གིས་ད་སངས་རྒྱས་ད་སྤྱིར་བཏང་བྱས་ན་ཧ་ལམ་པའི་མི་དགེ་བཅུ་སྡོམ་ཡག་ཟེར་དེ་ཚོ་གྲས་ད་ཁ་སང་ཞུ་ཡག་དེ་རེད། ད་ཞུ་ཡག་དེ་ད་གིན་ཞུ་ཡག་དེ་ག་ད་འཛམ་བུ་གླིང་འདི་སྒང་གི་མི་ཚང་མ་ལོག་གིས་སྲོག་གཅོད་སྤང་ཡག་མ་བྱིན་ལེན་སྤོང་ཡག་བཙན་གཡེམ་སྤོང་ཡག་དེ་ནས་ཡིན་ནི་རྫུན་ཕྲ་མ་ཚིག་རྩུབ་ངག་འཁྱལ་དེའི་རིགས་ལ་སྤང་དགོས་ཡ་རེད་འདུག་ག་དེ་དང་ཆབས་ཅིག་ཆོས་ཞུ་བ་རྣམས་ལ་བྱང་ཆུབ་སེམས་དཔའི་སྡོམ་པ་འབོགས་ཆོག་མཛད་སྐབས་རང་ལ་བདེ་སྐྱིད་འདོད་ན་བྱམས་བརྩེ་སྒོམ་དགོས་པ་དང་དེ་ལྟར་སྒོམ་པའི་ཕན་ཡོན་སྐོར་ལ་བཀའ་ཁྲིད་རྒྱས་པར་མཛད་ཡོད་པ་རེད། སྟོན་པ་སེམས་དཔའི་འཁོར་དང་བཅས་པ་འདི་ཡིས་འདི་ཡིས་ད་རྗེས་སུ་བསླབ་མཁན་ཞིག་ཡིན་དུས་ཙང་ནས་ད་ང་རང་གིས་ད་ག་ཚོད་ཐུབ་ཐུབ་ཀྱིས་ད་སྟོན་པའི་རྗེས་འཇུག་མིང་དོན་མཚུངས་པ་ཅིག་གིས་ཨེ་ནི་ཧུར་ཐག་པ་དང་ཅིག་ད་བྱེད་ཀྱི་ཡིན་བསམ་པ་ཅིག་ཤེས་སོང་ཨ། ས་དེ་འདྲ་ཡིན་དུས་ཙང་ནས་ད་ད་དེ་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཁོ་རང་གིས་དང་པོ་བྱང་ཆུབ་སེམས་སུ་ཐུགས་བསྐྱེད། ད་སྐུ་ཚེ་འདྲ་མི་འདྲ་མང་པོ་མང་པོ་ལ་ཡང་ཐུགས་བསྐྱེད་ཡ་དེ་འདྲ་མང་པོ་བྱུང་ཡོད་རེད། འོ་ད་ང་རང་ཚོས་དེ་ནང་བཞིན་བྱས་ནས་ད་དེ་རིང་དེ་སེམས་བསྐྱེད་ནས། དེ་ག་ཏེ་ག་ཏེ་པཱ་ར་ག་ཏེ་པཱ་ར་སཾ་བོ་དྷི་སྭཱ་ཧཱ་ཟེར་ཡག་གི་ད་འགོ་དང་པོ་དེ་ད་ད་རེས་ཚུགས་ཡག་ཅིག་གི་ཤེས་སོང་ཨ། དེ་རྗེས་ཐུབ་པའི་མཚན་སྔགས་དང་སྤྱན་རས་གཟིགས་ཀྱི་གཟུངས་སྔགས་ཡིག་དྲུག་འཇམ་དབྱངས་ཀྱི་མཚན་སྔགས་སྒྲོལ་མའི་གཟུངས་སྔགས་བཅས་ཀྱི་ལྗགས་ལུང་སྨིན་མཛད་སོགས་མཛད་ཡོད་པ་རེད། སྤྱི་ཟུར་ཤར་གླིང་བསྟན་འཛིན་ཟླ་སྒྲོན་ལགས་ཕྱི་དྲིལ་ལས་ཁུངས་སུ་དྲིལ་བསྒྲགས་ལས་དོན་ཆེད་དྲུང་ཆེའི་གནས་རིམ་མཚན་ཉམས་ཐོག་བསྐོ་བཞག་གིས་ཕྱི་ཟླ་10པའི་ཚེས་པ་4རེས་གཟའ་མིག་དམར་ཉིན་ནས་དངོས་སུ་དྲིལ་བསྒྲགས་ལས་ཁུངས་སུ་ལས་ཁུར་འགོ་འཛུགས་ཞུས་ཡོད་པ་རེད། བསྐོ་བཞག་གནང་གསལ་བསྟན་འཛིན་ཟླ་སྒྲོན་ལགས་ཕྱི་ཟླ་10པའི་ཚེས་པ་4ནས་ལོ་2རིང་ལ་གྲོས་སྒྲིག་བྱ་ཡུལ་དུ་བསྐོ་བཞག་གནང་འདུག་ཤར་གླིང་བསྟན་འཛིན་ཟླ་སྒྲོན་ལགས་བོད་ཕྲུག་ཁྱིམ་སྡེའི་སློབ་ཟུར་ཡིན་པ་དང་རྒྱ་གར་ཅེན་ནའི་གཙུག་ལག་སློབ་གཉེར་ཁང་དང་དབྱིན་ཡུལ་ནས་གསར་འགོད་ལས་རིགས་ཐོག་ལ་གཙུག་ལག་རབ་འབྱམས་པའི་སློབ་གཉེར་གནང་འདུག་ད་ལྟ་ཨ་རིའི་མེ་ས་ཆུ་སེ་ཊི་གཙུག་ལག་སློབ་གཉེར་ཁང་ནང་ཆབ་སྲིད་འབྲེལ་ལམ་རིག་པའི་ཐོག་ལ་འབུམ་རམས་པའི་སློབ་སྦྱོང་གནང་བཞིན་པ་རེད་འདུག་ཁོང་དེ་སྔོན་བོད་མི་མང་སྤྱི་འཐུས་སྐབས་15པ་དང་16སོ་སོར་དབུས་གཙང་སྤྱི་འཐུས་སུ་བདམས་ཐོན་བྱུང་ཡོད་པ་དང་། དེ་བཞིན་རྒྱལ་སྤྱིའི་བོད་དོན་འབྲེལ་མཐུད་ལས་ཁང་གི་རྒྱུན་ལས་དང་ཚོགས་གཙོ། བོད་ཀྱི་བུད་མེད་ལྷན་ཚོགས་ཀྱི་དབུས་རྒྱུན་ལས་ཡང་གནང་མྱོང་ཡོད་པ་རེད། དེ་དང་ཆབས་ཅིག་ཕྱི་ཟླ་10པའི་ཚེས་པ་4རེས་གཟའ་མིག་དམར་ཉིན་ཨ་རིའི་དོན་གཅོད་ཟུར་པ་དབུ་དཀར་ཚང་སྐལ་རྡོར་ལགས་བོད་མིའི་སྒྲིག་འཛུགས་དཔལ་འབྱོར་ལས་ཁུངས་ཀྱི་སྤྱི་ཚོགས་ཡར་རྒྱས་ཐེབས་རྩའི་འགན་འཛིན་དུ་བསྐོ་བཞག་གནང་འདུག་ཁོང་གི་ལས་ཀའི་ངོ་བོ་ནི་བོད་མིའི་སྒྲིག་འཛུགས་ཀྱི་དཔལ་འབྱོར་དང་མིའི་ནུས་ཤུགས་གོང་མཐོར་གཏོང་རྒྱུ་མ་ཟད། བོད་མིའི་སྒྲིག་འཛུགས་སྲ་བརྟན་ཚགས་ཚུད་དང་འབྲེལ་བའི་ལས་གཞི་འདྲ་མིན་ཐོག་ལ་ཕྱག་ལས་གནང་རྒྱུ་དེ་ཡིན་པ་རེད། ཁོང་གིས་དེ་སྔ་2013ལོའི་ཟླ་བ་9པ་ནས་2016གི་ཟླ་བ་8པའི་བར་ཨ་རི་སྐུ་ཚབ་དོན་གཅོད་གནང་མྱོང་ཡོད་ཅིང་། དེ་སྔོན་ལ་སྲིད་སྐྱོང་མཆོག་གི་དམིགས་བསལ་སློབ་སྟོན་པ་གནང་མྱོང་ཡོད་པ་མ་ཟད། བྱང་ཕྱོགས་ཀ་ལི་ཧྥོར་ནི་ཡའི་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ་ཡང་གནང་མྱོང་འདུག་དེ་བཞིན་Natural Capital Institute གི་ཡར་རྒྱས་ཚན་པའི་ངེས་སྟོན་པ་དང་Tides Foundation གི་སློབ་སྟོན་པ་སོགས་ཡང་གནང་འདུག་ཁོང་རྒྱ་གར་རྒྱལ་ས་ལྡི་ལི་ནང་གི་གྲགས་ཅན་མཐོ་སློབ་St. Stephen's ནས་ ཉེ་བའི་གཙུག་ལག་རབ་འབྱམས་ཐོན་པའི་རྗེས་སུ་ཨ་རིའི་ཊཕ་ཊི་གཙུག་ལག་སློབ་ཁང་ནས་རྒྱལ་སྤྱིའི་ཚོང་ལས་དང་ཆབ་སྲིད་རིག་པའི་ཐོག་ལ་གཙུག་ལག་རབ་འབྱམས་པ་ཐོན་ཡོད་པ་རེད། རྒྱ་གར་བྱང་ཕྱོགས་ཧི་མ་ཅལ་མངའ་སྡེའི་སྤྱི་ཁྱབ་བློན་ཆེན་ཟུར་པ་དང་ད་ལྟའི་རྒྱ་གར་གྲོས་ཚོགས་འོག་མའི་འཐུས་མི་སྐུ་ཞབས་ཤཱན་ཏཱ་ཀུ་མར་མཆོག་ཉེ་ཆར་སྐབས་16པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་གཉིས་པའི་ཐོག་ཟུར་ཉན་ལ་ཕེབས་སྐབས་རང་ཉིད་ལ་མྱོང་ཚོར་དང་གྲོས་ཚོགས་འགྲོ་ལུགས་འགྲོ་སྟངས་ཐད་ལ་གཟིགས་ཚུལ་ཇི་བྱུང་སྐོར། བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གི་མཚན་ཐོག་ཕྱག་བྲིས་ཤིག་ཕུལ་འདུག་སྐུ་ཞབས་ཤཱན་ཏཱ་ཀུ་མར་མཆོག་ནི་རྒྱ་གར་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པའི་འབྲེལ་མཐུད་འགན་འཛིན་ཡང་རེད་ལ། དུས་ཡུན་རིང་པོ་ནས་བོད་དོན་ཐོག་ལ་རྒྱབ་སྐྱོར་གནང་མཁན་ཞིག་ཀྱང་ཡིན་པ་རེད། ཁོང་གིས་དཔལ་ལྡན་སྤྱི་འཐུས་ཚོགས་གཙོ་མཆོག་གི་མཚན་ཐོག་ཕུལ་བའི་ཕྱག་བྲིས་ནང་དུ། གྲོས་ཚོགས་ཀྱི་ལས་རིམ་ཡིད་དབང་འཕྲོག་པོ་ཞིག་འདུག་གསུངས་པ་མ་ཟད། རྒྱ་གར་གྱི་གྲོས་ཚོགས་གཞན་ལྟར་ཟིང་འཁྲུག་དང་ངོ་རྒོལ་རིགས་རྩ་བ་ཉིད་ནས་མེད་པར། གྲོས་ཚོགས་ཀྱི་ལས་རིམ་མཐའ་དག་ཞི་བདེ་ལྷིང་འཇགས་དང་འགྲིག་མཐུན་ཐོག་ལ་འགྲོ་བཞིན་འདུག་བོད་ནས་དུས་ཡུན་དེ་འདྲ་རིང་པོར་བྲལ་དགོས་བྱུང་བ་ཡིན་ན་ཡང་། བོད་མིའི་སྒྲིག་འཛུགས་དང་བོད་མི་མང་སྤྱི་འཐུས་ལྷན་ཚོགས་ནས་སོ་སོའི་ལས་དོན་ཡོངས་རྫོགས་བྱེད་བཞིན་འདུག་ཅེས་གསུངས་ཏེ། གྲོས་ཚོགས་འགྲོ་ལུགས་འགྲོ་སྟངས་ལ་བསྔགས་བརྗོད་ཤུགས་ཆེ་གནང་ཞིང་། མང་གཙོའི་ལམ་ལུགས་དང་འཚམ་པའི་སྒོ་ནས་ལས་དོན་འགྲོ་བཞིན་པ་འདི་གཙོ་བོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་། བོད་མིའི་སྒྲིག་འཛུགས་ཀྱི་དབུ་ཁྲིད་ཡོངས་ཀྱི་སྐུ་དྲིན་ལ་བརྟེན་ནས་བྱུང་བ་ཞིག་རེད་ཅེས་གསུངས་འདུག་འདིའི་མཚམས་ནས་ད་རིང་གི་གསར་འགྱུར་ལས་རིམ་ཞུས་ཟིན་པ་ཡིན། ང་ཚོའི་ཉིན་རེའི་གསར་འགྱུར་ཁག་tibetonline.tv་དང་། YouTube་ནང་Tibet TV་གཉིས་ནང་གཟིགས་རྒྱུ་ཡོད། དེ་བཞིན་tibet.net་དང་བོད.asia། ཤིས་ཙང་ཀྲི་ཡེ་org་བཅས་ཀྱི་དྲ་ཚིགས་ཐོག་ནས་ཀྱང་གཟིགས་རྒྱུ་ཡོད་པས། དེ་དོན་རྣམ་པ་ཚོས་ཐུགས་འཇགས་གནང་རོགས་གནང་། གཤམ་ལ་རྡ་རམ་ས་ལའི་གནམ་གཤིས་སྔོན་བརྡ་དང་བོད་ཀྱི་སྨན་རྩིས་ཁང་གི་ཉིན་རེའི་ཚེས་དཔྱད་ལོག་ཏུ་གཟིགས་རོགས་གནང་། བོད་ཀྱི་བརྙན་འཕྲིན་གཟིགས་མཁན་ཡོངས་ལ་འཚམས་འདྲི་ཞུ། ངས་བདུན་ཕྲག་གཅིག་སྟེ་བོད་ཟླ་8པའི་ཚེས་6ནས་ཚེས་13བར་དང་སྤྱི་ཟླ་10པའི་ཚེས་7ནས་ཚེས་13བར་གྱི་བདུན་གཅིག་གི་ཚེས་ཆ་བཟང་ངན་དང་རྩིས་འབྲས་གལ་ཆེ་ཁག་སྙན་སེང་ཞུ་རྒྱུ་ཡིན། བོད་ཟླ་8པ་ནི་བོད་ལུགས་ལོ་ཐོ་ལྟར་ན་ཟླ་ནག་ཡིན་པ་དང་། ལྷག་པར་དུ་ཟླ་བའི་སྟོད་དེ་བོད་ཚེས་10བར་དུ་ནག་ཆེ་བ་ཡིན་པས། བདུན་དེའི་ནང་ལས་དོན་གལ་ཆེའི་རིགས་མ་གནང་གོང་དེ་ཡི་གཏོར་མཆོད་བྱེད་གལ་ཆེ། གཏོར་མཆོད་ནི་མཇལ་དར་གཙང་མ་གནམ་ལ་འཕྱར་བ་དང་། དེ་བཞིན་མར་དཀར་པོས་གསུར་བཏང་ནས་ཕྱོགས་བཞི་ལ་ས་དམར་གཏོར། པགས་ཀྱི་ལུག་མགོ་ཞིག་བཟོས་ནས་དེའི་སྟེང་དར་ཚོན་མདོག་སྣ་ལྔ་བཏགས་པ་སོགས་བྱས་པ་དང་། ཞབས་རིམ་དུ་ཆུ་གཏོར་དང་གཟུངས་བསྡུས་ཀློག་པ་ཡིན་ན་ཟླ་ནག་གི་ངན་འབྲས་ཟློག་ཐུབ་ཀྱི་ཡོད། གཞན་ཡང་བདུན་ཕྲག་དེའི་ནང་བུམ་སྟོང་གནས་མཆོག་ནི་ལྷོ་རུ་འཁེལ་བཞིན་འདུག་པས། དེ་དོན་བརྙན་འཕྲིན་གཟིགས་མཁན་ཡོངས་ནས་ཐུགས་སྣང་ཡོད་པ་ཞུ་རྒྱུ་དང་། ལྷག་པར་དུ་བུམ་སྟོང་འཁེལ་བའི་ཕྱོགས་སུ་གལ་ཆེའི་ལས་དོན་གཉེར་རྒྱུར་འཛེམ་པ་གནང་གལ་ཆེ་བ་ཡིན་ཅིང་། དམིགས་བསལ་ཆང་སའི་དགའ་སྟོན་སོགས་བྱེད་སྐབས་ཕོ་མོའི་བཞུགས་གྲལ་ལྷོ་ཕྱོགས་སུ་གཏད་མི་རུང་བ་ཡིན་ཞིང་། གལ་སྲིད་ཕྱོགས་དེ་གར་ལས་དོན་སོགས་མ་གནང་ཀ་མེད་ཡིན་ཚེ། བུམ་སྟོང་གི་གཏོར་མཆོད་སུ་འཇམ་དཔལ་དབྱངས་ཀྱི་སྐུ་བསྟན་ཏེ་ཞབས་རིམ་དུ་གནམ་ས་རྣམ་རྒྱལ་བཏོན་པ་ཡིན་ན་ཉེས་པ་ཞི་བ་བྱེད་ཀྱི་ཡོད། དེ་ནས་བདུན་ཕྲག་དེའི་ནང་འབྱུང་འཕྲོད་ཀྱི་ཆ་ནས་བཟང་བའི་ཚེས་གྲངས་བཞི་དང་འབྱུང་འཕྲོད་ངན་པའི་ཚེས་གྲངས་གསུམ་བཅས་འདུག་ལ། དེ་དག་ལས་འབྱུང་འཕྲོད་བཟང་བའི་ཚེས་གྲངས་བཞི་པོ་ནི་བོད་ཟླ་8པའི་ཚེས་6རེས་གཟའ་པ་སངས་དང་སྤྱི་ཚེས་7དང་། བོད་ཟླ་8པའི་ཚེས་7རེས་གཟའ་སྤེན་པ་དང་སྤྱི་ཚེས་8། བོད་ཟླ་8པའི་ཚེས་9རེས་གཟའ་ཟླ་བ་དང་སྤྱི་ཚེས་10དང་། བོད་ཟླ་8པའི་ཚེས་11རེས་གཟའ་ལྷག་པ་དང་སྤྱི་ཚེས་12བཅས་རེད་འདུག་དེ་ནས་འབྱུང་འཕྲོད་ཀྱི་ཆ་ནས་ངན་པའི་ཚེས་གྲངས་གསུམ་པོ་ནི་བོད་ཟླ་8པའི་ཚེས་8རེས་གཟའ་ཉི་མ་དང་སྤྱི་ཚེས་9། བོད་ཟླ་8པའི་ཚེས་10རེས་གཟའ་མིག་དམར་དང་སྤྱི་ཚེས་11། བོད་ཟླ་8པའི་ཚེས་12རེས་གཟའ་ཕུར་བུ་དང་སྤྱི་ཚེས་13བཅས་གསུམ་པོ་རེད་འདུག་དེ་རྗེས་རེས་གཟའ་སྤེན་པ་བོད་ཚེས་7དང་སྤྱི་ཚེས་8ཉིན་འབྱུང་འཕྲོད་བཟང་ན་ཡང་བསྲེག་ཚེས་འཁེལ་བཞིན་འདུག་པས། སྨན་པས་གཏར་སྲེག་ལས་ལ་འཛེམ་གལ་ཆེ་བ་ཡིན་ཞིང་། ལྷག་པར་དུ་བླ་གནས་གང་འཁེལ་དང་ནད་པའི་བླ་གཟའ་དང་གཤེད་གཟའ་སོགས་ལ་ཡང་ཐུགས་སྣང་དགོས་གལ་ཆེ། དེ་རྗེས་སླར་ཡང་བོད་ཚེས་10ཉིན་བསྲེག་ཚེས་འདུག་པས། དེ་ལྟར་དགོངས་འཇགས་ཡོད་པ་ཞུ། གཞན་ཡང་བོད་ཚེས་8རེས་གཟའ་ཉི་མའི་ཉིན་ཀླུ་ཐེབས་འདུག་པས། དེ་དོན་ཀུན་ནས་ཡིད་འཇགས་ཡོད་པ་ཞུ་བ་དང་། ཀླུ་བསང་དང་ཀླུ་གཏོར་སོགས་གཏོང་དགོས་རིགས་ནས་དེ་ལྟར་གནང་ན་བཟང་བ་ཡོད། འོན་ཀྱང་དེ་ཉིན་ཆུ་ཚགས་ཀྱི་ཉི་མ་ཡིན་པས། འགྲིམ་འགྲུལ་བྱེད་སྐབས་ཡིད་གཟབ་གནང་གལ་ཆེ་བ་དང་། ངེས་པར་དུ་འགྲོ་དགོས་རིགས་ནས་གཏོར་མཆོད་གནང་གལ་ཆེ་བ་ཡིན། གཏོར་མཆོད་ནི་ནང་ནས་ཕྱི་ལ་མ་ཐོན་གོང་ཇ་ཚགས་ནང་ཆུ་བཙགས་པའི་གཏོར་མཆོད་བྱས་ན་ངན་འབྲས་ཟློག་ཐུབ་ཀྱི་ཡོད། དེ་རྗེས་ཟླ་ནག་གི་ཉི་མ་ནག་ཆེ་བ་ནི་བོད་ཚེས་9རེས་གཟའ་ཟླ་བ་དང་སྤྱི་ཚེས་10ཉིན་འཁེལ་བཞིན་འདུག་པས། དེ་ཉིན་སྤྱིར་ན་འབྱུང་འཕྲོད་བཟང་ན་ཡང་གནད་དོན་སོགས་གལ་ཆེའི་རིགས་གསར་དུ་འགོ་འཛུགས་མ་གནང་ན་བཟང་བ་ཡོད། དེ་ཉིན་མ་གནང་ཀ་མེད་ཡིན་ཚེ་ཉི་ནག་གི་བཅོས་སུ་དཀར་གསུར་བཏང་ནས་མཇལ་དར་གཙང་མ་ཞིག་གནམ་ལ་འཕྱར་ནས་ཉི་མ་ནག་པའི་སྐྱོན་ཐམས་ཅད་ཟློག་ཅིག་ཅེས་ཞལ་ནས་དེ་ལྟར་བརྗོད་ན་ངན་འབྲས་ཞི་བར་བཤད་པ་ཡོད། ལྷག་པར་དུ་ཞིབ་ཕྲའི་ལེགས་ཉེས་ལ་སོགས་ནི་ཉིན་རེའི་རྩིས་འབྲས་སུ་གསལ་བས་དེ་དོན་ཐུགས་སྣང་ཡོད་པ་ཞུ་བ་དང་། ལས་དོན་གལ་ཆེའི་རིགས་འགོ་མ་བཙུགས་གོང་གང་ཟག་རང་ཉིད་ཀྱི་བླ་གཟའ་དང་གཤེད་གཟའ་སོགས་ལའང་དོ་སྣང་དགོས་གལ་ཆེ་བ་ཡིན་པས་དེ་དོན་ཐུགས་སྣང་ཡོད་པ་ཞུ། ཐུགས་རྗེ་ཆེ།